ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2153རབ་གནས་མེ་རྟ་ལོའི་བོད་ཟླ་2པ་དབོ་ཟླ་བའི་ཚེས་པ་5དང་། ཕྱི་ལོ་2026ལོའི་ཟླ་བ་3པའི་ཚེས་23རེས་གཟའ་ཟླ་བ་རེད། རེས་གཟའ་ཟླ་བའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་རྒྱ་ནག་གཞུང་གི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་ཟེར་བ་དེ་བཞིན་ཁྲིམས་དོན་དང་བཟང་སྤྱོད་ཀྱི་ཐོག་ནས་ཚོད་འཛིན་ཐེབས་པའི་ནུས་པ་མེད་པ་ངོས་འཛིན་གྱི་གྲོས་ཆོད་བཞག་པའི་སྐོར་དང་། ལྷ་ལྡན་འགྲོ་ཕན་སྨན་རྩིས་གླིང་ཕྱག་བཏབ་ནས་ལོ་ངོ་110འཁོར་བ་དང་། བཞུགས་སྒར་དུ་འགྲོ་ཕན་བོད་ཀྱི་སྨན་རྩིས་ཁང་བསྐྱར་འཛུགས་མཛད་ནས་ལོ་ངོ་65འཁོར་བའི་དུས་དྲན་སྲུང་བརྩི་ཞུས་པའི་སྐོར། ཧུན་སུར་རབ་རྒྱས་གླིང་གི་ས་གནས་འཐུས་ཚོགས་སྐབས་12པའི་ལས་ཁུར་དམ་འབུལ་ལེགས་གྲུབ་ཟིན་པའི་སྐོར། ནང་སྲིད་དྲུང་འཕར་ཐུབ་བསྟན་ཚེ་རིང་ལགས་མེའོ་ཆོས་འཕེལ་གླིང་དུ་གཞུང་འབྲེལ་འཚམས་གཟིགས་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། ད་རིང་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་ཐེངས་11པའི་ལས་ཉིན་བདུན་པའི་ཐོག་བོད་ནང་གི་ཛ་དྲག་གནས་སྟངས་ལ་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་དང་། རྒྱ་ནག་གཞུང་གི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་ཟེར་བ་དེའི་ཚབས་ཆེའི་ཉེན་ཁ་རྣམས་ཟློག་ཐབས་ཀྱི་གཞུང་འབྲེལ་གྲོས་ཆོད་གྲོས་འཆར་བཅས་ཀྱི་ཐོག་སྤྱི་འཐུས་རྣམ་པས་བགྲོ་གླེང་གི་ཆ་ཤས་ལེན་པའི་རྗེས་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་གནང་ཡོད་པ་རེད། དེ་ཡང་རྒྱ་ནག་མི་དམངས་འཐུས་མིའི་ཚོགས་ཆེན་ཟེར་བས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་ཟེར་བ་གཏན་འབེབས་བྱས་པ་དེས། རྒྱ་ནག་གཞུང་གི་རྩ་ཁྲིམས་དང་མི་རིགས་ས་ཁོངས་རང་སྐྱོང་གི་བཅའ་ཁྲིམས་སུ་འགན་ལེན་བྱས་པའི་མི་རིགས་ཀྱི་ཐོབ་ཐང་རྣམས་ཕྱིར་བསྡུ་དང་། བོད་ནང་མི་རིགས་རྩ་མེད་ཀྱི་སྲིད་བྱུས་སྤེལ་བཞིན་པ་དེ་རིགས་ལ་ཁྲིམས་མཐུན་ཡིན་ཟེར་བའི་སེང་རས་ཤིག་གཡོག་ཐབས་ཀྱི་བྱ་རིམ་དང་གོམ་སྟབས་དམིགས་བསལ་གསལ་སྟོན་བྱས་ཡོད་སྟབས། ཁྲིམས་ཡིག་དེའི་ཚབས་ཆེའི་ཉེན་ཁ་ཟློག་ཐབས་སུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་11པའི་ཐོག་ལ་གྲོས་ཆོད་གཏན་འབེབས་གནང་བ་བརྒྱུད། རྒྱ་ནག་གཞུང་གི་ཁྲིམས་ཡིག་དེར་ཁྲིམས་དོན་དང་བཟང་སྤྱོད་ཀྱི་ཐོག་ནས་ཚོད་འཛིན་ཐེབས་པའི་ནུས་པ་མེད་པ་ངོས་འཛིན་གྱི་གྲོས་ཆོད་བཞག་གནང་བ་མ་ཟད། བོད་མི་རིགས་འདི་ཀྲུང་ཧྭ་མི་རིགས་ཟེར་བའི་གྲུབ་ཆ་ཞིག་ཏུ་ནམ་ཡང་འགྱུར་ཐབས་མེད་པས། བོད་མི་རིགས་རྩ་མེད་ཀྱི་སྲིད་བྱུས་རྣམས་མཚམས་འཇོག་བྱས་ཏེ། ཞི་མོལ་གྱི་ལམ་ནས་བོད་རྒྱའི་དཀའ་རྙོག་སེལ་ཐབས་ལ་མངོན་དུ་ཕྱོགས་དགོས་པའི་ནན་སྐུལ་གནང་ཡོད་པ་རེད། ད་ནང་བཞིན་གྲོས་ཆོད་འདིའི་བརྒྱུད་མཉམ་འབྲེལ་རྒྱལ་ཚོགས་ཀྱི་འབྲེལ་ཡོད་སྡེ་ཚན་དང་རྒྱལ་སྤྱིའི་སྤྱི་ཚོགས་ནས་ཁྲིམས་ཡིག་དེར་ཛ་དྲག་ངང་ཁྲིམས་དོན་བསྐྱར་ཞིབ་ཀྱིས་མི་རིགས་རྩ་གཏོར་གྱི་ནག་ཉེས་འགོག་སྡོམ་གྱི་ཐབས་ཚུལ་གང་ཡོད་བསྟེན་གནང་ཡོང་བའི་འབོད་སྐུལ་ཡང་གནང་ཡོད་པ་རེད། ལྷག་པར་དུ་རང་དབང་ལུང་པར་གནས་འཁོད་བཙན་བྱོལ་བོད་མིའི་ཚོགས་སྒེར་ཡོངས་ནས་རྒྱ་ནག་གཞུང་གི་ངན་བྱུས་འདི་རིགས་ཐེར་འདོན་དང་འཕྲལ་དུ་མཚམས་འཇོག་ཡོང་ཐབས་ཀྱི་ཞུ་གཏུག་ལས་འགུལ་དང་། བོད་མི་རིགས་ཀྱི་ངོ་བོ་གཅེས་སྲུང་གི་ལས་འགུལ་ཅི་རིགས་སྤེལ་རྒྱུའི་སྐུལ་མ་གནང་ཡོད་པ་རེད། གྲོས་ཆོད་དང་པོ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་གསར་པ་དེ་ནི་རྒྱལ་སྤྱིའི་ཁྲིམས་ལུགས་ཀྱི་ཚད་གཞི་དང་། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་ཁས་ལེན་དང་རྒྱབ་འགལ་དུ་སོང་ཡོད་པས། ཁྲིམས་དོན་གྱི་ཐོག་ནས་བོད་མི་རིགས་ལ་ཁྲིམས་མཐུན་རང་བཞིན་མི་ལྡན་པ་དང་། བཟང་སྤྱོད་ཀྱི་ཐོག་ནས་ཚོད་འཛིན་ཐེབས་པའི་ནུས་པ་མེད་པ་ལྷན་ཚོགས་འདིའི་ཐོག་ནས་ངོས་འཛིན་བགྱིས་པ་ཡིན། དཔལ་ལྡན་ཚོགས་གཙོ་མཆོག་འདི་legally binding དང་morally binding མ་རེད་ཟེར་ཡ་ཚིག་དེ་རེད། ཨིན་ཇི་ནང་ལ་ཡ་བསྡུས་ནས་ཞུས་པ་ཡིན་ན། གཉིས་པ། བོད་གངས་ཅན་ལྗོངས་ནི། བོད་གངས་ལྗོངས་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་བཙན་བཟུང་བྱས་པའི་རྒྱལ་ཁབ་ཅིག་ཡིན་པ་བསྙོན་དུ་མེད་པ་མེད་ལ། ལོ་རྒྱུས་འཕེལ་རིམ་དང་། ཆོས་དང་རིག་གཞུང་གི་ངོ་རྟགས། རྒྱལ་སྤྱིའི་ཁྲིམས་ལུགས་གང་ཅིའི་ཐད་ནས་མིའུ་གདུང་དྲུག་ལ་ཆད་པའི་བོད་མི་རིགས་འདི་ཀྲུང་ཧྭ་མི་རིགས་ཟེར་བའི་གྲུབ་ཆ་ཞིག་ཏུ་ནམ་ཡང་འགྱུར་ཐབས་མེད་པས། བོད་དང་བོད་མིར་རང་ཆས་སུ་ཡོད་པའི་ཐོབ་ཐང་དང་། གཞིས་བྱེས་བོད་མིའི་ཐུན་མོང་གི་མངོན་འདོད། རྒྱ་ནག་གི་འཕྲལ་ཕུགས་ཀྱི་ཁེ་ཕན་བཅས་པར་བསམ་གཞིག་གིས། རྒྱ་གཞུང་གིས་འཕྲལ་མ་མྱུར་དུ་རྒྱ་ནག་གི་རྩ་ཁྲིམས་དང་རྒྱབ་འགལ་དུ་སོང་བའི་མི་རིགས་བཙན་བསྒྱུར་གྱི་ཁྲིམས་ཡིག་དེ་ཕྱིར་བསྡུ་དང་། མི་རིགས་རྩ་མེད་ཀྱི་སྲིད་བྱུས་རྣམས་མཚམས་འཇོག་བྱས་ཏེ། ཞི་མོལ་གྱི་ལམ་ནས་བོད་རྒྱའི་རྩོད་རྙོག་སེལ་ཐབས་ལ་མངོན་དུ་ཕྱོགས་དགོས་པ་ནན་བརྗོད་བྱ་རྒྱུ། གསུམ་པ། མཉམ་འབྲེལ་རྒྱལ་ཚོགས་ཀྱི་འབྲེལ་ཡོད་སྡེ་ཚན་ནས་རྒྱ་གཞུང་གི་མི་རིགས་བཙན་བསྒྱུར་གྱི་ཁྲིམས་ཡིག་དེར་ཛ་དྲག་ངང་ཁྲིམས་དོན་བསྐྱར་ཞིབ་གནང་སྟེ། མི་རིགས་རྩ་གཏོར་གྱི་ནག་ཉེས་འགོག་སྡོམ་གྱི་ཐབས་ཚུལ་གང་ཡོད་བསྟེན་གནང་ཡོང་བ་དང་། རྒྱལ་སྤྱིའི་སྤྱི་ཚོགས་ནས་ཀྱང་མི་རིགས་རྩ་གཏོར་གྱི་ནག་ཉེས་གསོག་མཁན་སུ་ཡིན་གྱི་ཁྲིམས་ལུགས་འགན་འཁུར་རྩད་ཞིབ་ཀྱིས། ཉེས་ཅན་ཡན་པོར་མ་སོང་བའི་ཁྲིམས་ཆད་ནན་པོ་གཅོད་ཐབས་ཡོང་བར་འབོད་སྐུལ་ནན་ཏན་ཞུ་བཞིན་ཡོད། བཞི་པ། མི་རིགས་ཀྱི་ཆོས་དང་རིག་གཞུང་། སྐད་ཡིག་ཡུལ་སྲོལ་གོམས་གཤིས། མི་རིགས་ཀྱི་ཆེ་མཐོང་བཅས་པ་གཅེས་ཉར་བྱ་རྒྱུ་ནི་མི་རིགས་དེ་ཡི་རང་ཆས་སུ་ཡོད་པའི་ཐོབ་ཐང་ཡིན་སྟབས། གཞིས་བཞུགས་སྤུན་ཟླ་རྣམས་ནས་གངས་ཅན་པའི་ལ་ཞེན་འདོར་མེད་ཀྱི་སྙིང་སྟོབས་མུ་མཐུད་ཆེར་སྐྱེད་ཡོང་བ་དང་། བོད་ལ་རང་དབང་གི་ཉི་མ་གང་མྱུར་འཆར་ངེས་ཀྱི་སེམས་ཤུགས་འདོར་མེད་ཡོང་བའི་འབོད་སྐུལ་ཞུ་རྒྱུ། ལྔ་པ། བཙན་བྱོལ་བོད་མི་ཚོགས་སྒེར་ཡོངས་ནས་ཀྱང་རྒྱ་གཞུང་གིས་བོད་མི་རིགས་རྒྱ་སྒྱུར་ལ་ཁྲིམས་ཀྱི་རྒྱབ་རྩ་དང་བཅས་ཏེ་ལག་བསྟར་བྱས་པའི་ངན་ཇུས་ཛ་དྲག་ཅན་འདི་རིགས་སོ་སོའི་ཉེ་རྒྱང་གི་གྲོགས་འབྲེལ་ནས་འགོ་བཙུགས་ཏེ་ཐེར་འདོན་ཁྱབ་རྒྱ་གང་ཆེ་དང་། འཕྲལ་དུ་མཚམས་འཇོག་ཡོང་ཐབས་ཀྱི་ཞུ་གཏུག་ལས་འགུལ་ཇི་དགེ་རང་ནུས་རྩལ་སྤྲུགས་གནང་གལ་འབོད་སྐུལ་ཞུ་རྒྱུ། དྲུག་པ། རང་དབང་ལུང་པར་གནས་པའི་གནས་འཁོད་བཙན་བྱོལ་བོད་མི་ཚོགས་སྒེར་ཡོངས་ནས་ལོ་རེའི་སྤྱི་ཟླ་དགུ་པའི་བདུན་ཕྲག་བཞི་པར་བོད་མི་རིགས་ཀྱི་ངོ་བོ་གཅེས་སྲུང་གི་ལས་འགུལ་ཅི་རིགས་སྤེལ་རྒྱུ། འདི་རྒྱབ་ལྗོངས་འདི་རྒྱ་ནག་གི་ད་ལྟ་ཁྲིམས་ཡིག་འདི་བཟོས་པའི་རྒྱུ་མཚན་ལ་བརྟེན་ནས་བོད་ནང་ལོགས་ལ་ཡང་ལས་འགུལ་སྤེལ་གྱི་ཡོད་པ་སོང་ཙང་། དེ་གི་ལྡོག་ཕྱོགས་ལ་ང་རང་ཚོའི་བོད་མི་རིགས་ངོ་བོ་སྲུང་སྐྱོང་གི་ལས་འགུལ་ཅིག་སྤེལ་ཡ་དེ་བསམ་ཚུལ་ཕུལ་བ་རེད། བདུན་པ། བོད་མིའི་སྒྲིག་འཛུགས་ཀྱིས་བོད་མི་རིགས་རྩ་མེད་གཏོང་བའི་རྒྱ་ནག་གི་ཁྲིམས་ཡིག་དེ་དང་སྲིད་ཇུས་ཁག་གི་ཉེན་ཚབས་ཟློག་ཐབས་སུ་རྒྱལ་སྤྱིའི་ནང་གདོང་ལེན་ནུས་ལྡན་ཡོང་ཐབས་འབད་བརྩོན་གང་ཡོང་ཞུ་རྒྱུ་བཅས་ཀྱི་གྲོས་ཆོད་གྲོས་འཆར་དུ། ཨ་ནི་དེའི་ནང་དོན་ལ་ད་ལྟ་འོ་དེ་གྲོས་ཆོད་ཀྱི་ད་ལྟ་བསམ་ཚུལ་ཁ་ཤས་གསུངས་སོང་། དེ་འགྲིག་གི་འདུག་གྲོས་ཆོད་ཀྱི་གྲོས་ཆོད་དོན་ཚན་བདུན་པའི་གི་ནང་ལོགས་ལ་བོད་མིའི་སྒྲིག་འཛུགས་ཀྱིས་ཟེར་ཏེ་འོག་ལ་མ་བཅུག་ད་ཐད་ཀར་དེ་བོད་མི་རིགས་རྩ་མེད་གཏོང་བའི་རྒྱ་ནག་གི་ཁྲིམས་ཡིག་དེ་དང་སྲིད་བྱུས་ཁག་གི་ཉེན་ཚབས་ཟློག་ཐབས་སུ་ཨ་ནི་བོད་མིའི་སྒྲིག་འཛུགས་ནས་རྒྱལ་སྤྱིའི་ནང་གདོང་ལེན་ནུས་ལྡན་ཡོང་ཐབས་འབད་བརྩོན་གང་ཡོང་ཞུ་རྒྱུ་བཅས་ཀྱི་ཨ་ནི་ཕྱི་མའི་གྲོས་ཆོད་དུ། ད་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཕྱི་ལོ་2026ཟླ་བ་3 པའི་ཚེས་23ལ་ཟེར་འཁོད་འགྲོ་གི་རེད། དེ་གྲོས་ཆོད་དེ་ཕྱི་མའི་གི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོང་ཙང་དེ་ཕྱི་མའི་གི་ཐོག་ནས་གཏན་འབེབས་ཞུས་པ་ཡིན། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་ཟེར་བ་དེ་ཉེ་ཆར་སྤྱི་ཟླ་3པའི་ཚེས་12ཉིན་ལ་རྒྱ་ནག་མི་དམངས་འཐུས་མིའི་ཚོགས་ཆེན་ཟེར་བས་གཏན་འབེབས་བྱས་ཏེ། ཕྱི་ལོ་2026ལོའི་ཟླ་བ་7པའི་ཚེས་1ནས་དངོས་སུ་ལག་བསྟར་བྱ་རྒྱུ་ཡིན་ལུགས་བརྗོད་ཀྱི་ཡོད་པ་རེད། ད་ག་ནང་བཞིན་བོད་ནང་གི་ཛ་དྲག་གནས་སྟངས་ལ་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་དང་འབྲེལ། རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱི་སྙིང་སྟོབས་དང་ཆོད་སེམས་ལ་ཡི་རངས་དང་། རྒྱ་ནག་གཞུང་ནས་བཙན་དབང་གིས་འཛིན་བཟུང་བཀག་ཉར་བྱས་པའི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་གནས་སྟངས་ཁ་གསལ་བཟོ་དགོས་པ་མ་ཟད། ཉེས་མེད་བཙོན་འཇུག་འོག་ལ་མནར་གཅོད་མྱོང་བཞིན་པའི་བོད་མི་རྣམས་འཕྲལ་དུ་གློད་གྲོལ་དགོས་པ་དང་། རྒྱ་ནག་གཞུང་གི་དཔོན་རིགས་ཚོས་ད་བར་གཡས་ཁ་གཡོན་དཀྲིས་དང་གནས་ཚུལ་ཚོད་རྩིས་ཁོ་ན་ལ་བརྟེན་ནས་བོད་རྒྱའི་དཀའ་རྙོག་སེལ་ཐབས་མ་བྱས་པ་དང་། མ་འོངས་པར་ཛ་དྲག་གནས་ཚུལ་ཇི་བྱུང་གི་འགན་འཁུར་ཚང་མ་རྒྱ་དམར་གཞུང་ལ་ཡོད་པ། བོད་དོན་བདེན་མཐའ་གསལ་ཐབས་ཀྱི་འགན་ངོ་མ་དེ་རང་རེའི་བོད་མི་རྣམས་ལ་ཡོད་པ་ལྟར། རྩ་དོན་ཆེད་དུ་ནུས་པ་མཉམ་སྤུངས་ཀྱིས་ལས་འགན་འཐུས་ཤོར་མེད་པར་སྒྲུབ་དགོས་པའི་གྲོས་ཆོད་གཏན་འབེབས་གནང་ཡོད་པ་རེད། གཅིག་བོད་བསྟན་སྲིད་མི་རིགས་ཀྱི་ཆེད་ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་གཏོང་གནང་བའི་བོད་ཀྱི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱི་སྙིང་སྟོབས་དང་ཆོད་སེམས་ལ་ཡི་རངས་དང་། ཁོང་རྣམ་པའི་གདུང་འབོད་དང་དགོས་འདུན་བཅས་ལ་རྒྱ་གཞུང་ནས་ངོས་འཛིན་གསལ་པོ་བྱས་ནས། བོད་ལ་འཛིན་པའི་སྲིད་བྱུས་ལ་འགྱུར་བ་ངེས་པར་དུ་གཏོང་དགོས་པ། བོད་ཀྱི་སྣོད་བཅུད་ཚང་མ་ཞི་བདེ་ལྷིང་འཇགས་དང་གུ་ཡངས་བག་ཕེབས་ཅན་གྱི་ཞི་བའི་ལྟེ་གནས་ཤིག་ཏུ་འགྱུར་དགོས་པ་དང་། བོད་མི་རྣམས་ལ་འགྲོ་བ་མིའི་གཞི་རྩའི་རང་དབང་རྣམས་ལོངས་སུ་སྤྱོད་རྒྱུའི་གོ་སྐབས་ངེས་པར་དུ་སྤྲོད་དགོས། གཉིས། རྒྱ་དམར་གཞུང་གིས་བཙན་དབང་གིས་བཙན་བཟུང་བཀག་ཉར་བྱས་པའི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མའི་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་དཔལ་བཟང་པོ་གནས་སྟངས་ཁ་གསལ་དགོས་པ་མ་ཟད། ཉེས་མེད་བཙོན་འཇུག་བྱས་ཏེ་སྡུག་སྦྱོང་མནར་གཅོད་མྱོང་བཞིན་པའི་བོད་མི་རྣམས་འཕྲལ་དུ་གློད་གྲོལ་གཏོང་དགོས་པ། བོད་ཁུལ་ཡོངས་རྫོགས་དམག་ས་ལྟ་བུ་བཟོས་ཏེ། དྲག་དམག་གིས་ཉིན་མཚན་དུས་དྲུག་ཏུ་སྟངས་འཛིན་ལྟ་སྲུང་གིས་སུན་གཙེར་བྱེད་བཞིན་པ་མཚམས་འཇོག་དང་། བོད་ཀྱི་རང་བྱུང་ཁོར་ཡུག་ལ་གཏོར་སྐྱོན་གཏོང་བའི་ལས་གཞི་རྣམས་མྱུར་དུ་མཚམས་འཇོག་བྱ་དགོས། གསུམ། ལོ་རྒྱུས་ཀྱི་གནས་བབ་ཐོག་ནས་བོད་རྒྱ་ནག་གི་ཆ་ཤས་ནམ་ཡང་མིན་པར་རང་བཙན་གཙང་མའི་རྒྱལ་ཁབ་ཅིག་ཆགས་ཡོད། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་བོད་རྒྱ་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་བརྒྱུད། མ་འོངས་པར་བོད་རིགས་ཡོངས་ལ་མི་རིགས་ས་གནས་རང་སྐྱོང་གི་གནས་བབ་མིང་དོན་མཚུངས་པ་ཞིག་ལག་བསྟར་ ལག་བསྟར་ཡོང་ཐབས་བྱས་ཡོད་ཀྱང་། རྒྱ་གཞུང་གི་དཔོན་རིགས་ཚོས་ད་བར་གཡས་ཁག་གཡོན་དཀྲིས་དང་། གནས་དུས་ཚོད་རྩིས་ཁོ་ན་ལ་བརྟེན་ནས་བོད་རྒྱའི་དཀའ་རྙོག་སེལ་ཐབས་མ་བྱས་པ་དང་། མ་འོངས་པར་ཛ་དྲག་གནས་ཚུལ་ཇི་བྱུང་གི་འགན་འཁུར་ཚང་མ་རྒྱ་དམར་གཞུང་ལ་ཡོད་པ་ནན་བརྗོད་བྱ་རྒྱུ་ཡིན། བཞི། རྒྱ་ནག་དམར་གཞུང་གིས་བོད་ལ་བཙན་འཛུལ་གྱིས་ཧམ་ཟོས་བྱས་ནས་ད་བར་བོད་མི་རྣམས་ཀྱིས་ལས་འགུལ་ཆེ་ཕྲ་སྣ་ཚོགས་རྒྱུན་མ་ཆད་པར་སྤེལ་དགོས་པའི་རྒྱུ་རྐྱེན་གང་ལ་ཐུག་ཡོད་པ་དང་། གཞིས་བཞུགས་བོད་མི་རྣམས་ཛ་དྲག་གི་གནས་སྟངས་ཇི་འདྲའི་འོག་ཡོད་པ་སོགས་དངོས་ཡོད་གནས་ཚུལ་རྒྱུས་ལོན་ཆེད། ཞི་བདེ་ལ་དགའ་ཞིང་དྲང་ཚུགས་ལྡན་པའི་འཛམ་གླིང་ཤར་ནུབ་ཀྱི་རྒྱལ་ཁབ་ཁག་གི་དབུ་ཁྲིད་དང་ལས་ཀྱི་སྣེ་མོ་བ། གྲོས་ཚོགས་འཐུས་མི། རྩོམ་པ་པོ། གསར་འགོད་པ་སོགས་ཕྱོགས་ལྷུང་བྲལ་བའི་རང་དབང་ཅན་གྱི་རྟོག་ཞིབ་ཚོགས་པ་བོད་ནང་དུ་ཕེབས་ནས་རྒྱུས་ལོན་དགོས་པའི་འབོད་སྐུལ་ཞུ་རྒྱུ། ལྔ། ད་བར་བོད་དོན་རྒྱབ་སྐྱོར་གནང་དང་གནང་བཞིན་པའི་རྒྱལ་ཁབ་ཁག་དང་ཚོགས་སྡེ། མི་སྒེར་བཅས་ཡོངས་ལ་བཀའ་དྲིན་ཆེ་ཞུ་རྒྱུ་དང་། བོད་དོན་བདེན་མཐའ་གསལ་ཐབས་ཀྱི་ལས་འགན་ངོ་མ་དེ་རང་རེའི་བོད་མི་རྣམས་ལ་ཡོད་པ་ལྟར། ནང་ཁུལ་གྱི་བསམ་བློ་མཐུན་མིན་དང་། གནད་དོན་ཆུང་ངུའི་རིགས་མཚམས་འཇོག་གིས་བོད་པ་མི་རེ་ངོ་རེ་བཞིན་རང་རང་གི་ལས་འགན་ངོ་ཤེས་པའི་ཐོག་སོ་སོའི་འཇོན་ནུས་ལ་དཔག་སྟེ་རྩ་དོན་ཆེད་ནུས་པ་མཉམ་སྤུངས་ཀྱིས་ལས་འགན་འཐུས་ཤོར་མེད་པར་སྒྲུབ་དགོས་པའི་གསལ་འདེབས་བྱ་རྒྱུ་བཅས་ཀྱི་སྤྱི་མོས་སམ་མང་མོས་ཀྱི་གྲོས་ཆོད་དུ་བོད་མི། ད་ལྟ་གྲོས་ཆོད་དོན་ཚན་འོ་གཞན་པ་ཅིག་སྣོན་དགོས་ཡ་ཅིག་གསུངས་སོང་། ད་ལྟ་ཉེ་ཆར་སྐྱབས་མགོན་རིན་པོ་ཆེས་བཀའ་ཡིག་ཏུ་ཕེབས་པའི་ཐོག་ནས་བོད་མི་ནང་ཁུལ་སྐད་ཡིག་ཡར་བཅུག་དགོས་ཡ་དེ། དེ་བཅུག་པ་ཡིན་ན་འདི་ན་བཅུག་དགོས་ཀྱི་འདུག་དེ་གྲོས་ཆོད་གསར་པ་ཁུ་མ་དགོས་པ་ཞིག་སོ་སོའི་འཇོན་ནུས་ལ་དཔག་སྟེ་རྩ་དོན་ཆེད་ནུས་པ་མཉམ་སྤུངས་དང་ཟེར་བ། ཨ་ནི་ཉེ་ལམ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བོད་མི་སྤྱི་བོ་གནམ་བསྟན་ཡོངས་ལ་བོད་མི་ནང་ཁུལ་དུ་བོད་སྐད་གཙང་མ་རྒྱག་གནང་དགོས་པའི་བཀའ་ཡིག་རིན་པོ་ཆེ་ནན་ཕེབས་གནང་བ་ལྟར། བོད་མི་ཡོངས་ཀྱིས་རང་འགན་རང་འཁུར་དང་རང་དོན་རང་གཅེས་ཀྱིས་བོད་སྐད་གཙང་མ་རྒྱག་དགོས་པའི་ལས་འགན་འཐུས་ཤོར་མེད་པར་སྒྲུབ་དགོས་པའི་གསལ་འདེབས་བྱ་རྒྱུ་བཅས་ཞུས་མེད་སོང་མ་མེད་ཟེར་ནས་དེ་འགྲིག་འདུག་འགྲིག་འདུག་ཨ། དེ་ག་རང་ཡང་བཅུག་ཡ་ཕྱིར་བ། བྲིས་ན་འགྲིག་འདུག་ཨ་ནི་ཕྱི་ཟླ་3་པའི་གི་ཚེས་11་རེད་བ། ཕྱི་ཟླ་3་པའི་ཚེས་11། ཚེས་11་ཉིན་ཟེར་བ། ཚེས་11་ཉིན་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཟེར་ནས་དེ་ཡང་བཅུག་ཡ་བྱས། ཨ་ནི་གྲོས་ཆོད་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོང་ཙང་དེ་གྲོས་ཆོད་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། རྒྱ་ནག་དམར་གཞུང་གིས་བོད་དང་བོད་མི་རིགས་ལ་གནས་དུས་ཚོད་རྩིས་ཀྱི་མ་རུངས་པའི་སྲིད་བྱུས་མང་པོ་ཞིག་ལག་བསྟར་གྱིས་བོད་ནང་གི་གནས་སྟངས་ལོ་རེ་ནས་ལོ་རེར་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་པའི་ཛ་དྲག་གནས་སྟངས་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གྲོས་ཚོགས་རིམ་པའི་ནང་ལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་བཞག་གནང་གི་ཡོད་པ་རེད། ཡང་ཁ་ཉིན་རེས་གཟའ་སྤེན་པའི་ཉིན་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ལས་ཉིན་དྲུག་པའི་ཐོག་ལ་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་དང་རྒྱལ་རྟགས་ཀྱི་བཟོ་དབྱིབས་དང་ཚོན་མདོག་བོད་ཀྱི་རྒྱལ་གླུའི་གདངས་དབྱངས་རིང་ཐུང་བཅས་ཚད་ལྡན་གཅིག་གྱུར་ཡོང་ཆེད་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཆེད་འཛུགས་གནང་བའི་རྒྱལ་དར་དང་རྒྱལ་རྟགས་རྒྱལ་གླུ་ཚོགས་ཆུང་གི་གྲུབ་དོན་སྙན་ཐོ་སྙན་སྒྲོན་དང་འབྲེལ་བརྗོད་པ་དང་པོ་ཟིན་ཡོད་པ་རེད། རྩ་བའི་སྒྲིག་གཞི་དེའི་ནང་ལ་སྔོན་འགྲོ་དང་བོད་ཀྱི་རྒྱལ་དར་གྱི་སྤྱི་བཤད། བོད་ཀྱི་རྒྱལ་དར་བེད་སྤྱོད་བྱེད་ཕྱོགས། བོད་ཀྱི་རྒྱལ་རྟགས་ཀྱི་སྤྱི་བཤད། བོད་ཀྱི་རྒྱལ་རྟགས་བེད་སྤྱོད་བྱ་ཚུལ། བོད་ཀྱི་རྒྱལ་གླུ་བཅས་ལེའུ་དྲུག་དང་ནང་གསེས་22་ཡོད་པ་རེད་འདུག། ད་རིང་ཕྱི་ཟླ་3་པའི་ཚེས་23་ཉིན་ལ་རྒྱལ་དབང་སྐུ་ཕྲེང་13་པ་ཆེན་པོ་མཆོག་གིས་བོད་ཀྱི་རྒྱལ་ས་ལྷ་སར་ལྷ་ལྡན་འགྲོ་ཕན་སྨན་རྩིས་གླིང་ཕྱག་བཏབ་ནས་ལོ་ངོ་110་འཁོར་བ་དང་། རྗེས་སུ་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་བཞུགས་སྒར་རྡ་རམ་ས་ལར་འགྲོ་ཕན་བོད་ཀྱི་སྨན་རྩིས་ཁང་བསྐྱར་འཛུགས་མཛད་ནས་ལོ་ངོ་65་འཁོར་བའི་དུས་དྲན་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་དང་། མཛད་སྒོའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་ཀྱི་དྲུང་ཆེ་བྱམས་པ་ཕུན་ཚོགས་ལགས་དང་། དམིགས་བསལ་སྐུ་མགྲོན་དུ་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གི་དྲུང་ཆེ་རྣམ་པའི་ཚང་བློ་བཟང་སྦྱིན་པ་ལགས། གཞན་ཡང་བོད་མི་མང་སྤྱི་འཐུས་ཐུབ་བསྟན་དབང་ཆེན་ལགས་དང་། ཆོས་རིག་དྲུང་ཆེ་བདུད་འདུལ་རྡོ་རྗེ་ལགས། ནང་སྲིད་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས། འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་འགན་འཛིན་ལས་ཚབ་གཙོས་པའི་སྐུའི་བླ་སྨན་པ་རྣམ་པ་སོགས་ལྷན་ཞུགས་གནང་ཡོད་པ་རེད། མཛད་སྒོའི་ཐོག་ལ་འཕྲོད་བསྟེན་དྲུང་ཆེ་བྱམས་པ་ཕུན་ཚོགས་ལགས་ཀྱིས་བོད་ཀྱི་ཐུན་མོང་མ་ཡིན་པའི་གསོ་བ་རིག་པ་འདིའི་བརྒྱུད་ཕྱི་ནང་གི་མི་རིགས་སུ་ཡིན་རུང་ནུས་པ་ལྡན་པའི་ཐོག་ནས་ཞབས་ཞུ་སྒྲུབ་བཞིན་ཡོད་སྐོར་གསུངས་ཤིང་། གསོ་རིག་སྨན་པ་དང་སློབ་ཕྲུག་རྣམས་ནས་བོད་ཀྱི་གསོ་བ་རིག་པའི་ཕྱག་བཞེས་འདི་རྒྱལ་སྤྱིའི་ཁྱོན་ཡོངས་ནས་སྔར་ལྷག་ངོས་འཛིན་དང་ཆ་འཇོག་ཡོང་བར་འབད་འབུངས་དགོས་པའི་ལམ་སྟོན་གནང་ཡོད་པ་རེད། ད་ལྟའི་དུས་ཚོད་འདི་ལ་ཅིག་དངོས་གནས་དྲང་གནས་ཀྱི་གསོ་བ་རིག་པ་གི་སློབ་སྦྱོང་སྦྱང་བྱ་རྒྱུ་འདི་ཅིག་གི་རིག་གཞུང་འགྲོ་སྟངས་ཐོག་ནས་ད་ཡང་ངེད་ཀྱི་གསོ་བ་རིག་པ་ཐོག་ཞུ་ཤེས་ག་ཞིག་ནས་ཅིག་བདེ་བོ་མི་འདུག་ཅེས་སྨན་གྱི་སློབ་སྦྱོང་སྣ་གཅིག་གི་ཐོག་ནས་ཁེལ་ཡོད་མ་རེད་དེ། ཡིན་ན་ཡང་ད་འདི་ཐོག་ལ་ད་ཅིག་སོ་སོ་གི་ ཚོར་སྣང་འདྲ་བོ་ཅིག་དང་། ཅིག་ག་ལ་གང་འཚམ་གྱི་ད་ཉམས་མྱོང་ཅིག་གི་ཐོག་ནས་ད་འདུག་སེ་ཞུས་ནས་ཞུས་པ་ཡིན་ན་དངོས་གནས་དྲང་གནས་འདི་གི་ཕན་རླབས་ཆེན་པོ་ཡོད་པ་འདི། ཅིག་ད་ད་ལྟ་སྔོན་མ་ནས་ཡོད་བསྡད་པ་ཙམ་མ་ཡིན་པ་ལ་འདི་ལ་ཅིག་ག་སོགས་རེད། ད་དུང་གི་ད་ཆ་འཇོག་མཐོ་རུ་ཡོང་ཡ་ཅིག་དང་། འདིའི་ནུས་པ་ཡོད་པ་འདི་མངོན་གསལ་དོད་རུ་དེ་འདྲའི་སྟོན་ཐུབ་ཡ་གི་ཚང་མས་འབད་བརྩོན་གནང་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་མཐོང་བསྡད་ཀྱི་འདུག་དཔེར་ན་སྨན་པ་ཨ་ནི་སྐུ་གཤེགས་ཨ་ནི་ཨེམ་ཆི་ཡེ་ཤེས་དོན་ལྡན་ལགས་ལྟ་བུ་ལ་སོགས་པའི་གི་དེ་འདྲའི་ཐོག་གནང་ཡོང་དུས་སྐབས་ལ་ད་ཡོངས་ཁྱབ་ཀྱི་ག་ཚོད་ཀྱི་ད་ཅིག་ད་ག་སོགས་རེད། མི་མང་པོ་ཅིག་ལ་ཕན་ཐོགས་བྱུང་བྱས་བྱས་ནས་མཚན་སྙན་གྲགས་ཆེན་པོ་ཐོག་ནས་ཅིག་ད་བོད་ཀྱི་གསོ་བ་རིག་པ་དོ་སྣང་ལེན་ཡ་ཅིག་དང་སློབ་སྦྱོང་བྱེད་ཡ་ཅིག་དང་སྨན་བཅོས་ཞུ་ཡ་ཅིག་དང་སྨན་བཞག་ནས་ཕན་ཡ་ཅིག་དང་དེ་འདྲ་ཡོང་གི་ཡོད་རེད། དེ་སོང་ཙང་འདི་གི་ད་ལྟའི་ཆ་ལ་ཅིག་དངོས་གནས་དྲང་གནས་ཁ་ཡོད་ལག་ཡོད་ཀྱི་ཅིག་གི་ཉམས་ལེན་དང་སྨན་བཅོས་ཀྱི་ཐོག་ནས་ད་གང་ལྟར་ཡིན་གསོ་བ་རིག་པ་གི་འདི་གི་ནུས་པ་འདི་ད་དཔེ་ག་བ་ག་སར་ཁྱབ་བྱས་བྱས་ནས་འགྲོ་དང་འགྲོ་བཞིན་པ་དུས་ཚོད་དེ་རེད། ཡིན་ན་ཡང་ཅིག་འཛམ་གླིང་སྤྱི་གི་ཅིག་གི་སྨན་རྫས་ཀྱི་བརྟག་དཔྱད་ཞིབ་འཇུག་ཉམས་ཞིབ་ཀྱི་ཚད་ལྡན་འགྲོ་སྟངས་ཐོག་ནས་ད་ལྟ་གི་ད་སྨན་གྱི་ཅིག་ད་ལམ་སྲོལ་དང་ཅིག་གི་དེ་འདྲའི་གི་ཐོག་ནས་ཡང་ཨ་ནི་དེ་འདྲའི་གི་ད་ལྟ་སླེབས་པའི་གི་གོ་སྐབས་དེ་ཐོབ་ཀྱི་མེད་པ་འདྲ་བོ་ཞིག་རེད། ད་འདི་སླེབས་པའི་ཙམ་ཅིག་མ་གཏོགས་གང་ལྟར་སྨན་གྱི་ནུས་པ། ཨེམ་ཆི་དང་སྨན་པ་སོ་སོ་གི་གང་ལྟར་ཡིན་ཡོན་ཏན་དང་འཇོན་ཐང་དང་ཡོད་དང་དཀའ་ལས་བརྒྱབ་པ་ཡིན་ན་འགྲོ་ས་ཅིག་ཡོད་པ་ཅིག་དང་མི་མང་པོ་ཅིག་དགའ་མོས་བྱེད་ཀྱི་ཡོད་པ་དེ་མི་སྟོང་ཕྲག་ཁྲི་ཕྲག་མང་པོ་ལ་ཕན་ཐོགས་རྒྱག་གི་ཡོད་པ་དེ་ང་ཚོ་ཚང་མ་ཡོངས་གྲགས་རེད། དེ་སོང་ཙང་གང་ལྟར་ཡིན་གོ་སྐབས་ག་རེ་རག་པ་ཡིན་ན་ཡང་གང་ལྟར་ཡིན་གསོ་བ་རིག་པ་གི་ད་བྱས་ན་ཅིག་གི་སློབ་སྦྱོང་འདི་ཟེར་བ་ར་ཉམས་ལེན་འདི་ཟེར་བ་ར་དེ་འདྲའི་ཐོག་ནས་ད་གང་ལྟར་ཡིན་འདིའི་ཐོག་ལ་ཅིག་གོང་མཐོར་བཏང་ཐུབ་ཡ་ཅིག་དང་ད་དུང་ཚད་དང་ལྡན་པ་ཡོང་ཐུབ་ཡ་བྱུང་ན་ཨ་ནི་ཅིག་གི་ནད་པ་སོ་སོ་ལ་ཕན་རླབས་སྤྱི་ཚོགས་ལ་ཕན་རླབས་དེ་འདྲའི་ཙམ་ཅིག་མ་ཡིན་པ་ཅིག་ཚན་རིག་ལྡན་པའི་ཐོག་ནས་ཞིབ་འཇུག་བྱས་པའི་ཐོག་ནས་འཛམ་གླིང་སྤྱི་ཡོངས་ཀྱི་ད་གང་ལྟར་ཡིན་ཕྱི་ལུགས་གསོ་བ་རིག་པ་ཚང་མ་ངོས་ནས་སྤྱི་ཡོངས་ཐོག་ནས་འདྲ་མཉམ་ཐོག་ནས་ཁས་ལེན་ཐུབ་ཡ་གི་གནས་སྐབས་ཅིག་སླེབས་ཐུབ་ཡ་ལ་ང་ཚོ་འབད་བརྩོན་བྱེད་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ། དེ་ཅིག་ལམ་སང་ཉི་མ་གཅིག་གཉིས་ལ་ཡོང་ཐུབ་ཡ་ཅིག་དང་ལོ་གཅིག་གཉིས་ལ་ཡོང་ཐུབ་ཡ་དེ་འདྲ་གལ་མ་རེད། དེ་སོང་ཙང་ཅིག་ད་གང་ལྟར་ཡིན་ཚང་མས་འབད་བརྩོན་གནང་ཡ་དེ་རེད། དུས་དྲན་སྲུང་བརྩིའི་མཛད་སྒོ་འདིའི་ཐོག་ལ་སྨན་སློབ་སྐབས་23པ་དང་རྩིས་སློབ་སྐབས་13གྱི་སློབ་ཐོན་སློབ་མ་རྣམས་ལ་ཕྱག་འཁྱེར་དང་དཔེ་དེབ་ཁག་ཅིག་དབུ་འབྱེད། ཉེ་བའི་སྨན་པ་འབུམ་རམས་པ་དང་ཉེ་བའི་སྐར་རྩིས་འབུམ་རམས་པ་དང་ནང་བཞིན་ལས་བྱེད་ཞབས་ལོ་30དང་20འཁོར་བ་རྣམས་ལ་གཟེངས་བསྟོད་ཕྱག་འཁྱེར་སོགས་གནང་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་ཧུན་སུར་རབ་རྒྱས་གླིང་གི་ས་གནས་འཐུས་ཚོགས་སྐབས་12པའི་ཚོགས་མི་གསར་འདེམས་གནང་གི་ལས་འཁུར་དམ་འབུལ་ལེགས་གྲུབ་ཟིན་འདུག་དེ་ཡང་བདུན་ཕྲག་སྔོན་མའི་རེས་གཟའ་ལྷག་པ་སྟེ་ཕྱི་ཚེས་18ཉིན་ཧུན་སུར་རབ་རྒྱས་གླིང་གི་ས་གནས་འགོ་འཛིན་ལས་ཁུངས་དང་ས་གནས་འོས་བསྡུ་ཚོགས་ཆུང་གི་གོ་སྒྲིག་འོག་ལྷོ་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་དང་ས་གནས་འཐུས་ཚོགས་སྐབས་12པའི་བདམས་ཐོན་ཚོགས་མི་རྣམ་པ། ས་གནས་འགོ་འཛིན་ལས་ཚབ་ཚེ་རིང་ཆོས་ལྡན་ལགས་དང་འོས་བསྡུའི་ཚོགས་མི་རྣམ་པ་བཅས་ས་གནས་མི་མང་ཚོགས་ཁང་དུ་ཚང་འཛོམས་ཀྱིས། ས་གནས་འཐུས་ཚོགས་སྐབས་12པའི་ཚོགས་མི་གསར་འདེམས་གྲངས་17ཡོད་པའི་ནང་ནས་ཚོགས་མི་13གྱིས་ལྷོ་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་པ་ཕུན་ཚོགས་དཔལ་ལྡན་ལགས་ཀྱི་མདུན་དུ་ས་གནས་འཐུས་མི་ཡི་ལས་འཁུར་དམ་འབུལ་ཞུས་གནང་འདུག་སྐབས་དེར་ས་གནས་འཐུས་ཚོགས་སྐབས་12པའི་ཚོགས་གཙོར་ནོར་བུ་རྒྱལ་མཚན་ལགས་དང་ཚོགས་གཞོན་དུ་འཇིགས་མེད་རྣམ་རྒྱལ་ལགས་རྣམ་གཉིས་བདམས་ཐོན་གྱིས་ས་གནས་ཁྲིམས་ཞིབ་པའི་མདུན་དུ་ཚོགས་གཙོ་ཚོགས་གཞོན་གྱི་ལས་འཁུར་དམ་འབུལ་ཡང་ཞུས་གནང་འདུག་ས་གནས་འཐུས་ཚོགས་ཀྱི་དམ་འབུལ་དང་འབྲེལ་བྱས་ས་གནས་ཁྲིམས་ཞིབ་པ་ཕུན་ཚོགས་དཔལ་ལྡན་ལགས་ཀྱིས་ས་གནས་ཀྱི་གནད་ཡོད་མི་སྣ་དང་མང་ཚོགས་ལ་བཙན་བྱོལ་བོད་མིའི་ཁྲིམས་ལུགས་དབང་འཛིན་དང་ས་གནས་ཁྲིམས་ཞིབ་ཁང་གི་ལས་དོན་བྱེད་ཕྱོགས་དང་ནང་བཞིན་ཁྲིམས་ཁོངས་ཁྱབ་ཚད་ལ་སོགས་པའི་ཁྲིམས་ལུགས་སྐོར་ལ་གོ་རྟོགས་སྤེལ་གནང་འདུག་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་དྲུང་འཕར་ཐུབ་བསྟན་ཚེ་རིང་ལགས་དང་བྱང་ཤར་སྡེ་ཚན་གྱི་འགན་འཛིན་ཨུ་མ་འཕྲིན་ལས་ལགས་རྣམ་གཉིས་ནས་རྒྱ་གར་བྱང་ཤར་མེའོ་ཆོས་འཕེལ་གླིང་བོད་མིའི་གཞིས་ཆགས་སུ་གཞུང་འབྲེལ་འཚམས་གཟིགས་ལེགས་གྲུབ་ཟིན་འདུག་དེ་ཡང་ས་གནས་སུ་ཕྱོགས་ཕེབས་གནང་བའི་སྐབས་སུ་ནང་སྲིད་དྲུང་འཕར་དང་འབྲེལ་ཡོད་རྣམ་གཉིས་ནས་མེའོ་ས་གནས་འགོ་འཛིན་ལས་ཁུངས་དང་ས་གནས་མཉམ་འབྲེལ་ལས་ཁུངས། ས་གནས་རྒན་གསོ་ཁང་། སློབ་གྲྭ། འཕྲོད་བསྟེན་སྨན་ཁང་བཅས་སུ་གཟིགས་སྐོར་འཚམས་གཟིགས་གནང་འདུག་ལ། ས་གནས་ཀྱི་ལས་གཞི་ལེགས་གྲུབ་ཟིན་པ་ཁག་ལ་རྟོག་ཞིབ་ཀྱང་གནང་འདུག་ལྷག་པར་དུ་ནང་སྲིད་དྲུང་འཕར་ཐུབ་བསྟན་ཚེ་རིང་ལགས་དང་བྱང་ཤར་སྡེ་ཚན་གྱི་འགན་འཛིན་ཨུ་མ་འཕྲིན་ལས་ལགས་རྣམ་གཉིས་ནས་ས་གནས་བོད་མི་དང་ཡུལ་མིའི་དབར་གྱི་ས་ཆའི་དཀའ་རྙོག་དང་འབྲེལ་བའི་གནད་དོན་ཐོག་ས་གནས་ཀྱི་རྫོང་དཔོན་གཞོན་པ་དང་ལྷན་དུ་བཞུགས་མོལ་ཚོགས་འདུ་སྐོང་ཚོགས་ཀྱང་གནང་འདུག་དེ་ནང་བཞིན་ས་ཆའི་དཀའ་རྙོག་གི་ཡུལ་དངོས་སུ་ཆེད་ཕེབས་ཀྱིས་རྟོག་ཞིབ་ཀྱང་གནང་ཡོད་པ་རེད་འདུག་ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་vote.asia་དང་དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com། ཧིན་དིའི་དྲ་ཚིགས་indiatibet.net་བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། སང་ཉིན་ཡང་བསྐྱར་མཇལ་ཡོང་།